རྒྱལ་བློ་བཟང་བཀྲ་ཤིས་ལགས། འོ་བརྒྱལ་ཆེ་ཞིག་ཨེ་ཡོད། འོ་བརྒྱལ་ཆེ་མེད་གོ། ཨོ་ཡ་ལགས་སོ། སྐྱིད་པོ་བདེ་མོ་རེད། རེད་རེད་རེད། ད་ལྟ་ཅི་མཛད་ཀྱི་ཡོད། སོང་སོང་། ཁ་འདོན་གྱི་ཞུ་རེད་ཅེ། དེ་སློབ་མ་ཚོ་ལ་དཔེ་ཁྲིད་ཁྲིད་མ་བྱེད་ཀྱི་ཡོད། ཨོ་རེད་རེད་རེད། ཡ་ཡ། ལགས་སོ། འདི་ཨེ་རེད། ང་ཚོ་གི་འདུ་ཁང་། འདུ་ཁང་འདི་རེད། སྔ་མ་ཡིན། ད་ལྟ་བེད་སྤྱོད་གཏོང་བཞིན་ཡོད་རེད། ད་ལྟ་བེད་སྤྱོད་གཏོང་གི་ཡོད་མ་རེད། ནང་ལོགས་ལ་ལྡེབས་རིས་དང་སྐུ་འདྲ་ཁ་ཤས་ཡོད་རེད། ཨོ་རེད་ཨོ་རེད། ཨོ་ཡ། ད་ལྟ་སྲུང་མ་ཅིག་བཟོ་བ། དེ་ནང་ང་ཚོ་དེ་ནང་ཚོགས་ཀྱི་ཡོད་རེད། རེད་རེད་རེད། དེ་ན་ད་ང་ཚོ་གི་འདུ་ཁང་འདི་མི་ལུས་དགོན་པ་གི་འདུ་ཁང་ཐོག་མ་དེ་ཨེ་རེད། ཐོག་མ་འདི་མ་རེད། ཐོག་མ་ལྷ་སྡིངས་དགོན་པ། འདི་རེད། དེ་ཕྱག་བཏབ་མཁན་སུ་ཡིན་ན། ཕྱག་བཏབ་མཁན་དེ་སྐྱབས་མགོན་སྐུ་ཕྲེང་དང་པོ་ཆོས་རྗེ་སངས་རྒྱས་རྒྱ་མཚོ། ཨོ་དེ་རེད། ཨོ་རེད། དེའི་རྗེས་མ་གནས་བརྟན་ཚུལ་ཁྲིམས་བཟང་པོ། ཆོས་རྗེ་སངས་རྒྱས་རྒྱ་མཚོ་དང་མཉམ་དུ་ཕེབས་མཁན། གནས་བརྟན་ཚུལ་ཁྲིམས་བཟང་པོ་གིས་ཀླུ་རྒྱལ་དགོན་པ་ཟེར་དེ་ཕྱག་བཏབ། ཡ་ཡ། དེའི་རྗེས་མ་དེ་མི་ལུས་དགོན་པ། བླ་མ་བསམ་གཏན་བཟང་པོ་མི་ལུས་རྒྱལ་པོ་སྐུ་ཕྲེང་གཉིས་པ། རྒྱལ་རབས་གཉིས་པ། ཁོ་རང་གིས་ཕྱག་བཏབ་པ་རེད། ཨོ་དེ་དུས་དུས་ཚོད་ནམ་ཙམ་རེད་ཕལ་ཆེར། དེ་དུས་1665་ལོ། 1665་ལོ། 65་ལོ་ཕྱག་བཏབ། རེད་རེད་རེད། སྐབས་དེ་དུས་ལ་ཁོ་རང་གི་ལྷ་ཁང་དེ། ད་འདུ་ཁང་དེ་འདི་མ་གཏོགས་འདུ་ཁང་གཞན་པ་ཡོད་རེད། དགེ་འདུན་པ་ག་ཚོད་ཡོད་རེད། འདུ་ཁང་གཞན་པ་ཡོད་རེད། འདུ་ཁང་ཆེན་པོ་གཅིག་སྲུང་མ་ཁང་གཅིག་ཨོ་རེད། བྱམས་ཁང་གཅིག་ཆོས་ར་ལ་སོགས་པ་ཡོད་རེད། རེད། གྲྭ་ཤག་མང་པོ་ཡོད་ཀྱི་རེད། གྲྭ་ཤག་མང་པོ་ཡོད། གྲྭ་ཤག་གྲྭ་པ་700་ཁ་ལ་ཡོད་རེད། 700་ཁ་ལ་ཡོད་རེད། ཨོ་700་ཁ་ལ། དེ་གདན་ས་དང་། དེ་ཚོ་ཚང་མ་ཆ་ཅིག་ཧ་ཅང་འཛོམས་པོ་རེད། རེད་རེད་རེད། སྐབས་དེ་དུས་ནས་ང་ཚོ་གི་1665་ལོ་ནས་ང་ཚོ་གི་གཞི་རྒྱ་ཆེ་ཆུང་དེ་འདི་འདྲ་ཅིག་ཡོད་རེད་དང་། རྗེས་སུ་ལ་ང་ཚོ་ཞིག་གསོ་བྱས་ཡོད་རེད། ཞིག་གསོ་བྱས་ཡོད་རེད། ནམ་ཙམ་བྱས་ཡོད་རེད། ཞིག་གསོ་དེ་1985་ལོ། 85་ལོ་རེད། ཨོ་ཡ། ཞིག་གསོ་ཐེངས་མ་གཅིག་ཞིག་གསོ་ཐེངས་མ་གཅིག་དེ་ན་སྐབས་དེ་དུས་ལ་ང་ཚོ་གཞི་རྒྱ་འདི་འདྲ་ཆེན་པོ་ཡོད་རྒྱུ་མ་རེད་ཨ་རེད། གཞི་རྒྱ་ཆེན་པོ་མ་རེད། གཞི་རྒྱ་ཆུང་ཆུང་རེད། རེད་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 རེད། ཨོ་དེ་ན་ང་ཚོ་གི་འདི་འདུ་ཁང་འདི་ནང་ལ་ང་ཚོ་མི་ལུས་སྐྱབས་མགོན་གི་སྐུ་ཕྲེང་ག་ཚོད་ག་ཚོད་དེ་འདི་ནང་བཞུགས་ཡོད་རེད། འདི་ནང་ཕལ་ཆེར་སྐྱབས་མགོན་སྐུ་ཕྲེང་གཉིས་པ། བླ་མ་འཇམ་དབྱངས་བཟང་པོ་དང་། ཨོ་རེད། སྐུ་ཕྲེང་དགུ་པ། སྐྱབས་མགོན་ངག་དབང་འཇམ་དཔལ་གྲགས་པ་རྒྱལ་མཚན། དེ་ཚོ་འདི་ནང་བཞུགས་མྱོང་ཡོད་རེད། ཨོ་རེད། སྐུ་ཕྲེང་10་པ་འདི་ནང་བཞུགས་མྱོང་ཡོད་རེད། ད་ལྟ་སྐུ་ཕྲེང་10་པ་སྐྱབས་མགོན་བློ་བཟང་ཡེ་ཤེས་གྲགས་པ་ཨ་མཆོག་གིས་ཐུགས་དགོངས་བཞེས་ནས་འདུ་ཁང་སྲུང་མ་ཅིག་ལས་བཞག་ཡོད་རེད། ཨོ་རེད། ང་ཚོ་ཅིག་ལྟ་གི་འགྲོ་ན། ལགས་སོ་ལགས་སོ། ཨོ་ཡ་སྐུ་ཚེ་རིང་། གཟིགས་མོ་ལྷན་རྒྱས། དེ་ཡང་མི་ལུས་དགོན་ཆེན་གྱི་རྟེན་གཙོ་བོ་ནི་ཕྱི་ལོ་1711་ལོ་གསར་དུ་བཞེངས་ལ། མཐོ་ཚད་ལ་སྨི་26་དང་ཚད་70་ཡོད་པའི་རྒྱལ་བ་བྱམས་པའི་ཟངས་སྐུ་དེ་ཡིན། དེ་ནི་ཕྱི་ལོ་1959་ལོའི་སྔོན་དུ་འཛམ་གླིང་གི་ཆེས་མཐོ་བའི་གསེར་ཟངས་ལས་གྲུབ་པའི་བྱམས་པའི་སྐུ་བརྙན་ཡིན་པ་གྲགས། ད་ལྟར་མི་ལུས་སྐྱབས་མགོན་སྐུ་ཕྲེང་10་པ་ངག་དབང་བློ་བཟང་ཡེ་ཤེས་གྲགས་པ་དབང་ཕྱུག་མཆོག་གིས་སྔར་ཡོད་ཀྱི་རྒྱལ་བ་བྱམས་པའི་རྨང་གཞིའི་ཐོག་སྔར་གནས་ཀྱི་གོང་རོལ་དུ་ལྷ་ཁང་གསར་པ་བཞེངས་པ་དང་། ལོ་ངོ་མང་པོའི་རིང་ལ་དཀའ་ལས་བརྒྱབ་ནས་རྒྱལ་བ་བྱམས་པའི་སྐུ་བརྙན་གསར་པ་ཞིག་བཞེངས་ཡོད། རེད། རྒན་ལགས། ད་ང་ཚོ་གི་འདུ་ཁང་འདི་གསར་པ་འདི་བཞེངས་མཁན་དེ་ང་ཚོ་མི་ལུས་ཀྱི་སྐྱབས་མགོན་སྐུ་ཕྲེང་10་པ་རེད་ཟེར་བ། རེད། སྐུ་ཕྲེང་10་པ་རེད། ཨོ། དེ་ན་ནམ་ཚོད་འགོ་བཟུང་ནས་བཞེངས་ཟེར་རེད། 2008་ཀྱི་ལོ་ལ་འདི་འགོ་བཙུགས་ནས་བཟུང་རེད། ལེགས་སྒྲིག་ཞུས་དུས་ནམ་ཚོད་རེད་རྒན་ལགས། དུས་ཀྱང་དེ་2015་ལོ་ལ་རབ་གནས་མཛད་སྒོ་རེད། 2015་ལོ་ལ། ཡ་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 ཡ། དེ་གཉིས་བར་ལ་ད་ཕལ་ཆེར་ལོ་7་འདྲ་ཅིག་བཞེངས་ཟེར་ལེ། ལོ་7་ཙམ་ཞིག་འགོར་རེད། རེད། བསྐལ་པ་ཡུན་རིང་པོ་འདྲ་བཞེངས་ཟེར་གོ། བསྐལ་པ་ཡུན་རིང་པོ་རེད། ཨོ་རེད་རེད་རེད། རེད། རྒན་ལགས། ད་ང་ཚོ་འདུ་ཁང་གསར་པ་ཆགས་ས་གི་གནས་དེ་ད་གནས་ཁྱད་པར་བ་ཅིག་ལ་ཡིན་རེད། དེ་ནི་རྒན་ལགས། ཁྱད་པར་བ་ཞིག་རེད། དེ་སྐོར་ལ་ངོ་སྤྲོད་ཅིག་བཟོ་རོགས་དང་། ཐུན་མོང་མ་ཡིན་པ། དགོན་པའི་རྒྱབ་ལ་རི་མཐོ་པོ་གནས་ཁྱད་པར་ཅན། རྒྱང་རིང་པོ་ནས་ལྟ་ཡོང་དུས། དེ་གདན་ཁྲི་ལྟ་བུ་ལ་བཞུགས་པ་དང་། མེ་ཏོག་གི་ཟེའུ་འབྲུ་ནང་ཡོད་ཡོད་པ། ཆགས་ཡོད་པ། ཆགས་ཡོད་པ་ནང་བཞིན་རེད། རེད་རེད། དཔེ་མི་སྲིད་ཀྱི་ཡག་པོ་རེད། རེད་རེད་རེད། དེའི་མཐའ་སྐོར་ལ་དེ་གནས་རི་ཁྱད་པར་ཅན། འོག་ལ་ཆུ་དང་། ཨོ་རེད། དེ་ཚོ་ཕུན་སུམ་ཚོགས་པ་གི་གནས་རི་རེད། ཨོ་རེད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 ། ཧ་ཅང་གནས་ཁྱད་པར་བ་ཅིག་རེད་ནས། གནས་ཁྱད་པར་ཅན། ཨོ་ལགས་སོ། རེད་རྒན་ལགས། ད་ང་ཚོ་རྒྱབ་ཀྱི་དེ་ཡོད་འདུ་ཁང་ཨེ་རེད་དང་། འདི་འདུ་ཁང་མ་རེད། བྱམས་ཁང་རེད། རྒྱལ་བ་བྱམས་པ་མགོན་པོ་ཞིག་རྒྱལ་བ་བྱམས་པ་མགོན་པོ་བཞུགས་ས་གི་བྱམས་ཁང་། བྱམས་ཁང་རེད། ཨོ་རེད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 ། ད་དེ་ནས་ད་ང་ཚོ་གི་འདུ་ཁང་གསར་པ་འདི་དང་དེ་ནས་བྱམས་ཁང་གཉིས་མ་ཚད་པ་དེ་ནས་ད་རུང་ང་ཚོ་གི་གཞན་པ་གི་འདུ་ཁང་ཡོད་ཨེ་རེད། འདུ་ཁང་ཡོད་རེད་དེ། འདུ་ཁང་ཆུང་ཆུང་། ཆོས་ར། འདུ་ཁང་ཆུང་ཆུང་ཅིག་ཡོད་རེད། ཨོ་རེད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ས། གཟིམ་ཁང་། གཟིམ་ཁང་། ཨོ་རེད། ཨ་ནི་བཤད་གྲྭ། བཤད་གྲྭ། ཨ་ནི་གྲྭ་པ་ཚོ་གི་གྲྭ་ཤག་ལ་སོགས་པ། གྲྭ་ཤག་དེ་ཚོ་ཚང་མ་གསར་པ་བཞེངས་ཟིག་ཨེ་རེད། ཚང་མ་གསར་པ་རེད། ཨོ་རེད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 ། ལགས་སོ་རྒན་ལགས། ད་ང་ཚོ་གསར་དུ་བཞེངས་པའི་འདུ་ཁང་འདི་འདྲ་ཡིན་ན་ཁོ་རང་ལ་ད་འཛུགས་སྐྲུན་གྱི་ཐད་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཡོད་ཀྱི་རེད། ཐུན་མོང་མ་ཡིན་པ་དེ་སྔ་མ་སྲོལ་རྒྱུན་ནང་བཞིན། ཨོ་རེད། དེ་རྡོ་དང་ཤིང་ལས་བསྐྲུན་པ་ཅིག་རེད། ཨོ་རེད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 ། དེའི་ནང་ལོགས་ཤིང་བརྐོས་དེ་ཚོ་རི་མོ་ལ་སོགས་པ་དེ་ཕུན་སུམ་ཚོགས་པ་བཟོས་བཞག་ཡོད་རེད། ཨོ་རེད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 ། ད་ང་ཚོ་ཤིང་བརྐོས་དང་རི་མོ་དེ་ཚོ་ས་གནས་གི་རེད་དམ་ཡང་མིན་ན་ས་ཆ་གཞན་པ་ནས་གདན་དྲངས་ཡོད་རེད། ས་ཆ་གཞན་པ་ནས་རེད། ཨོ་ས་ཆ་གཞན་པ། རི་མོ་བ་དེ་ཚོ་ལྷ་ས་ནས་གདན། ཨོ་རེད་རེད་རེད། ཤིང་བརྐོས། ཤིང་བརྐོས་པ་དེ་འདབ་པ། འདབ་པ་ནས། འདབ་པ་རྫོང་ནས། ཡ་ཡ་ཡ། དེ་ན་རྒྱབ་ཀྱི་དེ་ང་ཚོ་གི་བྱམས་ཁང་དེ་ལ་ཡོད་ཁོ་རང་གི་འཛུགས་སྐྲུན་ཁྱད་ཆོས་ག་འདྲ་ཡོད་རེད་ཀྱི། འཛུགས་སྐྲུན་ཁྱད་ཆོས་དེ་ཁོ་ཐོག་བརྩེགས་བདུན་རེད། ཐོག་བརྩེགས་དགུ་རེད། དགུ་རེད། ཨ་ཡིན། ཨོ་རེད། ཁོ་ཐོག་བརྩེགས་དགུ་བྱེད་དགོས་ཡ་དེ། བྱམས་པ་སྔ་མ་གི་སྐུ་ཉི་མ་ལ་དཔེ་བཞག་ནས་དེ་བཟོས་པ་རེད། བྱམས་པ་ཁོ་རང་སྐུ་མཐོ་ཚད་ལ་དཔེ་བཞག་ནས་བཟོས་པ་རེད། ཨོ་དེ་རེད། ཨོ་རེད་རེད་རེད། དེ་ན་ང་གཉིས་ནང་ལ་ཅིག་མཇལ་འགྲོ་ན་ཆོག་ག་རེད་ཀྱི། ཨོ་ཡ་ཨོ་ཡ། ཨོ་རེད། འདི་ནང་ར་ཐེ། ཨོ་ཡ་ཡ་ཡ། ཨོ་ཤེ། ཨོ་ཆེན་པོ། ཡ་ཤེ། ཨོ་ཡ། འདི་འདྲ་གི་རྒན་ལགས་ང་ཚོ་བརྐོས་ཆ་དེ་ཤིང་བརྐོས་དེ་ཏིག་སྲབ་མོ་བརྐོ་གི་ལེ། དེ་སོར་མོ་རེད། རེད། འདི་འདྲ་བཟོ་དུས་ཕལ་ཆེར་ང་ཚོ་གི་ཏིག་སྲབ་དེ་དེ་སོར་མོ་5་འདྲ་ཅིག་གི་ལེ། ཨོ་ཡ་དེ་འདྲ་ཡོད། ལ་ད་ང་ཚོ་གི་ཀ་བ་རེ་རེ་དེ་འདི་འདྲ་གི་འབྲུ་བརྐོ་བ་དང་དེ་མ་ཚད་ང་ཚོ་བཀྲ་ཤིས་པའི་གི་མཛེས་རྒྱན་དེ་ནས་ནོར་བུ་དེ་འདྲ་བརྐོས་ཆ་མང་པོ་རྒྱག་གི་ལེ། ཨོ་ལ། དེ་ན་ང་ཚོ་གི་འདུ་ཁང་འདི་ནང་ལ་འདི་ལྟ་བུའི་གི་ཀ་བ་ག་ཚད་ཡོད་ཀྱི་རེད། ཀ་བ་ཚང་མ་བསྡོམས་ན་108་ཡོད་རེད། 108། ཨོ་ལགས་སོ། ད་ང་ཚོ་འདུ་ཁང་འདི་ལ་ཐོག་བརྩེགས་ག་ཚད་ཡོད་ཀྱི་རེད་གི། ཐོག་བརྩེགས་གཉིས་ཡོད་རེད། ཐོག་བརྩེགས་གཉིས། ཨོ་ཐོག་བརྩེགས་གཉིས། ཐོག་བརྩེགས་དང་པོ་དེ་འདུ་ཁང་རེད་ཨ། ཐོག་བརྩེགས་དང་པོ་དེ་འདུ་ཁང་རེད། ཐོག་བརྩེགས་གཉིས་པ། ཐོག་བརྩེགས་གཉིས་པ་གསང་སྦས་དེ་ཚོ་ཡོད་ས་རེད། གསང་སྦས་བཞག་ས། སྦས་བཞག་ས་རེད། ལགས་སོ་ལགས་སོ། ད་སྐུ་གསུང་ཐུགས་རྟེན་དེ་ཚོ། འོ་ཡ་འོ་ཡ། ཆོས་འབྲེལ་འདུག་ན། འོ་ཡ་ལགས་སོ་ལགས་སོ། འོ་ལགས་སོ། འདི་སྐྱབས་མགོན་སྐུ་ཕྲེང་དགུ་པ་གི་འདྲ་སྐུ་རེད། ཨོ་ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ་ཡ། འདི། འདི་སྤྱན་རས་གཟིགས་ཕྱག་བཞི་པ་རེད་གི་ལེ། འོ་ལགས་སོ། ལགས་སོ་ལགས་སོ། རྒྱལ་ཚ། འདི་རྒྱལ་ཚ་རིན་པོ་ཆེ། རྒྱལ་ཚ་རིན་པོ་ཆེ་རེད། སངས་རྒྱས་སྨན་བླ་རེད་གི་ལེ། སྨན་བླ་རེད། དཔལ་ལྡན་ཨ་ཏི་ཤ། འདི་ཨ་ཏི་ཤ་རེད། འདི་མི་ཉག་སྐྱབས་མགོན་ཆོས་ཀྱི་རྒྱ་མཚོ། མི་ལུས་དགོན་པ་རྙིང་པ་དེ་བསྐྱར་བཞེངས་བྱས་པའི་སྐབས་སུ་རྒྱབ་སྐྱོར་གནང་མཁན་དེ། ཡ་ལགས་སོ་ལགས་སོ། ལགས་སོ་རྒན་ལགས། ད་ང་ཚོ་གི་རྒྱལ་བ་བྱམས་པ་མགོན་པོ་གི་ལྷ་ཆེན་འདི་ཧ་ཅང་མཐོན་པོ་ཆེན་པོ་ཅིག་རེད་ལེ། རེད་ལགས། ཁོ་རང་གི་མཐོ་ཚད་དེ་ག་འདྲ་ཅིག་ཡོད་ན། མཐོ་ཚད་སྨི་27་དང་ཚེག་3་ཡོད་རེད། 27་དང་ཚེག་3། ཨོ་ལགས་སོ། དེ་ནས་ང་ཚོ་ཁང་པ་ལ་ཆ་བཞག་ན་ཁང་པ་བརྩེགས་ག་ཚད་ཡོད་ཀྱི་རེད། མཐོ་ཚད་དགུ་རེད། བརྩེགས་དགུ་འདྲ་ཅིག་ཡོད་ར། ཨོ་ཧ་ཅང་མཐོན་པོ་ཡོད་ཟེར་ལེ། ཧ་ཅང་མཐོན་པོ་རེད། དེ་ན་ད་ཁོ་རང་གི་འདི་ང་ཚོ་ལྷ་ཆེན་འདི་གི་རྒྱུ་ཆ་གཙོ་བོ་དེ་ག་རེ་ཡིན་ན། རྒྱུ་ཆ་གཙོ་བོ་དེ་ཟངས་ཞུན་མ་རེད། ཟངས་ཞུན་མ། ཟངས་ཞུན་མ་རེད། ཨོ། དེ་ན་འདི་འདྲ་གི་ལྷ་ཆེན་པོ་ཅིག་བཞེངས་དགོས་ན་ང་ཚོ་མགར་བ་དེ་ས་ཆ་གཞན་པ་ནས་ཚུར་དྲངས་ཡོད་རེད། ཚུར་དྲངས་ཡོད་རེད། ཨོ་མགར་བ་ས་ཆ་ག་ནས་ག་ནས་རེད། མགར་བ་དེ་ཕལ་ཆེར་བལ་པོ་དང་རྒྱ་དེ་ཚོ་གི་མཉམ་དུ་བཟོ་སྐྲུན་བྱས་པ་ཞིག་རེད། ཨོ། དེ་ན་འདི་འདྲ་ལྷ་ཆེན་པོ་ཅིག་བཞེངས་དགོས་ན་ཁོ་རང་གི་དུས་ཚོད་དེ་ག་ཚོད་འགོར་རྒྱུ་རེད། དུས་ཚོད་ཕལ་ཆེར་ལོ་བདུན་བརྒྱད་ཙམ་འགོར་རེད། ལོ་བདུན་བརྒྱད་ཙམ། ཨོ་ལགས་སོ། ཨོ་རེད་རེད་རེད། ཡ་ཡ་ཡ།